ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་དྲ་ཐོག་ནང་ལ་ང་རང་ཚོ་དབང་རྩ་གི་འཛིན་གྲྭ་འབྲེལ་བའི་ད་བརྙན་ཐུང་བཞི་པ་དེ་ཆགས་བསྡད་ཡོད་རེད་བ། དགོངས་འགལ་མེད་པ་བྱས་དེའི་སྔོན་ལ་ད་ནི་ག་ཚོད་རེད། དེ་དཀྱིལ་མ་ལ་བརྙན་ཐུང་གསུམ་པ་དང་བཞི་པ་བར་ལ་དེ་བར་ཐག་ཆགས་སོང་བ། དེ་འཕྲུལ་ཆས་ལ་དེ་དཀའ་ངལ་འཕྲད་སོང་། བྱས་ཙང་དེ་སྔོན་ལ་བཟོས་རྒྱུ་བརྙན་ཐུང་དེ་ཚོ་གི་འཕྲོ་བརླག་ཕྱིན་སོང་ར། བྱས་ཙང་ད་གང་ལྟར་ང་རང་ཚོ་དེ་དབང་རྩ་གི་བརྙན་ཐུང་བཞི་པ་དེ་བྱས་དྲ་ཐོག་སྒང་ལ། ཨ་ནི་སློབ་ཚན་འདིའི་ནང་ལ་ང་རང་ཚོ་ག་རེ་སྐོར་ཁྲིད་ཡིན་ལབ་དུས། ད་འདི་སྔོན་ལ་ང་རང་ཚོ་ག་རེ་སྐོར་ནས་སྐད་ཆ་བཤད་བསྡད་ཡོད་རེད། བརྙན་ཐུང་གསུམ་པ་ནང་ལ་སྐད་ཆ་བེག་ཅིག་བཤད་རེད། ཀླད་པའི་གི་ཆ་ཤས་སྐོར་ལ་རེད་བ། ཀླད་པའི་གི་ཆ་ཤས་བྱས། ཨ་ནི་ཀླད་པ་ཆ་ཤས་སོ་སོ་གི་བྱེད་ལས་འདྲ་མི་འདྲ་རེད་བ། ད་ད་ལྟ་ང་རང་ཚོ་གཙོ་བོ་མདུན་ཀླད་སྐོར་སྐད་ཆ་བཤད་བསྡད་པ་བྱས་རེད་བ། ད་བསྐྱར་སྦྱོང་རོ་བེག་ཅིག་བྱེད་པ་ཡིན་ན། ཨ་ནི་སྤྱིར་བཏང་གི་སྤྱིའི་ཆ་ནས་ང་རང་ཚོ་ཀླད་པ་ལ་ཆ་ཤས་གསུམ་ཡོད་རེད། ཆ་ཤས་གསུམ་དེ་ག་རེ་ག་རེ་རེད། མདུན་ཀླད། བར་ཀླད། རྒྱབ་ཀླད་ཟེར་བ། མདུན་ཀླད་ལབ་དུས་དེ་ལིག་ཝང་རྟགས་རྒྱབ་བསྡད་རྒྱུ་དེ་ཚོ་རེད། བར་ཀླད་ལབ་དུས་དཀྱིལ་མ་ལ་དེ་ལིག་ཝང་ཆུང་ཆུང་དེ་བྱས། རྒྱབ་ཀླད་ལབ་དུས་འདི་བར་ལ་ཆ་ཤས་དེ་རེད་བ། ད་གང་ལྟར་བརྙན་ཐུང་གསུམ་པ་དེ་ནང་ང་རང་གཙོ་བོ་ག་རེ་བྱས་རེད། ག་རེ་སྐོར་སྐད་ཆ་བཤད་ལབ་པ་ཡིན་ན། ང་རང་མདུན་ཀླད་སྐོར་སྐད་ཆ་བཤད་པ་བྱས། མདུན་ཀླད་ནང་ལོགས་ནས་ག་རེ་གཙོ་བོ་ང་རང་ཚོ་ཀླད་ཆེན་སྐོར་སྐད་ཆ་བཤད་རེད་བ། རེད་བ། ད་ཀླད་ཆེན་སྐོར་འགྲོ་ཚར་བ་བྱས་རེད་བ། ད་ཀླད་ཆེན་མ་ཡིན་པའི་མཚོ་ལྟག་མ། ཁམས་ཚན་ཀླད་ཞོ། ཀླད་ཞབས་རྩ་མདུད། ཀླད་སྦུག་ཀླད་སྦུག་འོག་མ། འདི་ཚང་མ་ག་ཡོད་རེད་ཅེས་དང་། ཀླད་ཆེན་ལབ་དེ་ངས་འདི་སྔོན་ལབ་པ་ཞིག་སོང་། ཁོ་ག་རེ་ཁ་ལ་ཡོད་རེད་ཟེར་བ། ད་ཁ་ལ་ཡོད་རྒྱུ་དེ་ཕར་ཕུད་བཞག་པ་ཡིན་ན། ཨ་ནི་འདི་གི་སྟེང་ལ་ག་ཡོད་རེད། ཨ་ནི་ང་ཚོ་ད་ལྟ་མདུན་ཀླད་ཀྱི་འདི་ཆ་ཤས་སྐད་ཆ་བཤད་ཡ་འདི་ཆ་ཚང་ཡོད་རེད་བ། མཚོ་ལྟག་མ། ཁམས་ཚན་ཀླད་ཞོ། ཀླད་ཞབས་རྩ་མདུད། ཀླད་སྦུག་ཀླད་སྦུག་འོག་མ་རེད་བ། ད་དང་པོ་དེ་མཚོ་ལྟག་མ་ཟེར་བ། མཚོ་ལྟག་མ་ལ་ཨིན་ཇིའི་ཐོག་ནས་ང་རང་ཚོ་ཧི་པོ་ཀེམ་པས་ལབ་རེད་བ། ཧི་པོ་ཀེམ་པས་ལབ་དེ་ད་པར་རིས་ནང་སྤྲད་པ་ཡིན་ན་འདི་རེད། ད་ལྟ་དམར་པོ་ཞིག་འདུག་བ། ད་ཁོ་ཆ་ཤས་ཆུང་ཆུང་ཅིག་རེད། ཡིན་པ་ཡིན་ན་གནད་འགག་ཅིག་ཚ་བོ་ག་རེ་གནད་འགག་ཆེན་པོ་རེད་བ། ཆ་ཤས་ཆུང་ཆུང་འདི་རེད། ད་འདིའི་པར་རིས་འདི་ག་རེ་ཟུར་ནས་ཚུར་པར་བྱེད་རྒྱུ་ཀླད་པ་ལ་རེད་བ། ཨ་ནི་འདིའི་པར་རིས་འདི་ག་རེ་མདུན་ནས་ཚུར་པར་བྱེད་རྒྱུ་རེད་བ། ཁོ་སྤྱིར་བཏང་བཟོ་ལྟ་དེ་གཟུགས་དེ་ག་རེ་གཟུགས་འགྲོ་ཡོད་ལབ་ན་རྭ་ཅོ་འགྲོ་ཡོད་ལབ། ནམ་རྒྱུན་རྭ་ཅོ་དེ་འདྲས་ཡོད་པ་ཡིན་ན། ད་མཚོ་ལྟག་མ་གི་ཆགས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། རྭ་ཅོ་ཚུར་བསྙེས་རྒྱུ་རུ་ཆགས་བསྡད་ཡོད་རེད་བ། འདི་བཞིན་རྭ་ཅོ་དེ་འདྲས་ཡོད་ན་ཚུར་བསྙེས་རྒྱུ། ད་གང་ལྟར་རྭ་ཅོ་རུ་ཆེན་པོ་ཡོད་མ་རེད་དེ། གཟུགས་ཅིག་ལ་རྭ་ཅོ་འདྲ་བོ་ར་ཡོད་ལབ། ད་ཁོ་གཙོ་བོ་ག་རེ་བརྟན་འཛིན་གྱི་དྲན་པ་ལ་གལ་ཆེན་པོ་ཆགས་བསྡད་རེད་བ། ད་བརྟན་འཛིན་གྱི་དྲན་པ་ལབ་དུས་ཨིན་ཇི་ནང་ཡིན་ན་long term memory དྲན་པ་གི་སྐད་ཆ་དེ་རེད་བ། ད་དྲན་པ་ཡིན་པ་ཡིན་ན་ཡང་འདི་སྔོན་ལ་ངེད་ཀྱི་བརྙན་ཐུང་གཅིག་ནང་ལོགས་ལ་བེག་ཅིག་ངོ་སྤྲོད་འདྲ་བོ་ཅིག་བྱས་ཡིན་བསམ། ཡིན་པ་ཡིན་ན་དྲན་པ་ལབ་ཡ་དེ་ལ་རིགས་འདྲ་མི་འདྲ་མང་པོ་ཡོད་རེད། རེད་བ། ཨ་ནི་དྲན་པ་ནང་ལོགས་ནས་རིགས་ཡོད་ན་མེད་ན་གཅིག་ག་རེ་ཡུན་འཛིན་གྱི་དྲན་པ་བྱས། གཞན་པ་དེ་བརྟན་འཛིན་དྲན་པ། ཡུན་འཛིན་གྱི་དྲན་པ་ལབ་དུས་ག་རེ་ཨིན་ཇི་ནང་ཡིན་ན་short term memory རེད་བ། ཡུན་འཛིན་ལབ་དུས་ཡུན་ལབ་ཁོ་རང་ཐ་སྙད་ཁོ་རང་ག་རེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་གནས་ངེས་ཀྱི་དྲན་པ་རིགས་རེད་བ། ཨ་ནི་བརྟན་འཛིན་གྱི་དྲན་པ་ལབ་དུས་ཡང་ཐ་སྙད་ཁོ་གསལ་པོ་འདུག་ཨིན་ཇི་ནང་ཡིན་ན་long term memory ག་རེ་དུས་ཡུན་རིང་པོ་རིང་ག་ལ། ཟླ་བ་ཁ་ཤས་གནས་སྲིད་པ་རེད། ལོ་མང་པོ་གནས་སྲིད་པ་རེད་བ། ད་ཆུང་ཆུང་ལ་ང་རང་ཚོ་ཆུང་ཆུང་ཡིན་པའི་སྐབས་སུ་དྲན་པ་མང་པོ་ཅིག་ད་ལྟ་ཧ་གོ་ཡ་དེ་ག་རེ་ད་དཔེ་ལོ་བཅུ་ཕྲག་གཅིག་གཉིས་གང་ལྟར་དེ་ཚང་མ་དྲན་པ་ཉར་བསྡད་དེ་ག་རེ་ཁོངས་གཏོགས་རེད། བརྟན་འཛིན་གྱི་དྲན་པ་རེད་བ། ད་ཡུན་འཛིན་དང་བརྟན་འཛིན་གྱི་དྲན་པ་མ་ཡིན་པའི་ཡང་སྤྱིར་བཏང་ང་རང་ཚོ་དྲན་པ་རིགས་གཟུགས་པོ་ནང་ཁག་ཁག་ཡོད་རེད་བ། ཨ་ནི་དབྱེ་བ་གཅིག་ནང་དབྱེ་བ་གཅིག་དང་གཅིག་ནང་ལོགས་ལ་ཡང་ག་རེ་ལབ་དགོས་རེད། ང་རང་ཚོ་ག་སོགས་རེད། ཁ་ནས་བཤད་ནུས་པའི་གི་དྲན་པ་རིགས་དང་ཁ་ནས་བཤད་མི་ནུས་པའི་དྲན་པ་རིགས་འགྲོ་བ་འདི་ཡོད་རེད་ར། ད་ཁ་ནས་བཤད་ནུས་པ་ལབ་པའི་སྐབས་སུ་ཨིན་ཇི་ནང་ཡིན་ན་ཌེ་ཀི་ལེ་རེ་ཊིབ་ལབ་དེ་ར། ཌེ་ཀི་ལེ་རེ་ཊིབ་ལབ་དེ་ད་འདི་ངས་ཁ་ཐུག་ཐད་སྒྱུར་བྱེད་དགོས་རེད་ད་ར། ཐད་སྒྱུར་བྱེད་དུས་ད་གང་ལྟར་ཌེ་ཀི་ལེ་རེ་ཊིབ་མེ་མོ་རི་ལབ་དེ་ཚོ་སྤྱིར་བཏང་ག་རེ་སྐད་ཆ་བཤད་དགོས་རེད། ཁ་ནས་བཤད་ནུས་པ། ད་ཁ་ནས་བཤད་ནུས་པ་ལབ་དུས་སྐབས་སུ་ཁྱེད་རང་མིང་ག་རེ་ཡིན་པ། ཁྱེད་རང་རོགས་པ་མིང་ག་རེ་ཡིན་པ། ཁྱེད་རང་ལོ་སྔོན་མ་ག་རེ་སྐོར་སློབ་སྦྱོང་བྱས། ཆུང་དུས་ཁྱོད་རང་འཚར་ལོངས་བྱེད་ས་ས་ཆ་མིང་ག་ཡིན། གང་ལྟར་དེ་འདྲའི་སྐད་ཆ་ཞིག་བྱེད་པའི་སྐབས་སུ་རེད་བ། ཨ་ནི་ལོ་སྔོན་མ་ཨ་ནི་དབྱར་ཁ་ཁྱོད་རང་ག་པར་ཡོད། གང་ལྟར་དེ་འདྲའི་ཅིག་སྐོར་ལ་གལ་སྲིད་སྐད་ཆ་འདྲ་བོ་དྲིས་པ་ན་དཔེར་ན་ཆ་བཞག་པ་ཡིན་ན་རེད་བ། ད་དེ་དུས་བཤད་ཡས་ཅིག་འདུག་ཁ་ནས། དེ་འདྲའི་རིགས་ཀྱི་དྲན་པ་ཚང་མ་ལ་ཨ་ནི་བཤད་ནུས་ཀྱི་དྲན་པ་རིགས་བྱས། ད་ཁ་ནས་བཤད་མི་ནུས་པའི་དྲན་པ་རིགས་དཔེར་ན་ག་འདྲ་ཡོད་ལབ་ན། ང་རང་ཚོ་ཤ་རྒྱུས་ཀྱི་དྲན་པ། ཤ་རྒྱུས་ལབ་དུས་ཨིན་ཇི་ནང་ཡིན་ན་མ་སལ་ལབ་ཡོད་རེད། བཤད་རྒྱུ་དེ་ཚོ་ཡི་ག་རེ་ཡང་ང་རང་ཚོ་དྲན་པ་ཉར་ཏེ་གལ་ཆེན་པོ་མང་པོ་ཅིག་ཡོད་རེད། སྤྱིར་བཏང་ག་རེ་ང་རང་ཚོ་ལུས་སྦྱོང་ཡང་ན་རྩེད་མོ་འདྲ་ཤུགས་ཆེན་པོ་རྩེ་གི་ཡོད་ན་སོ་སོ་སྤྱིར་བཏང་དགའ་མོས་ཤུགས་ཆེ་ཡོད་ས་གི་ལུས་རྩལ་རིགས་ཡིན་ན་འདྲ་རྩེད་མོ་ཡིན་ན་འདྲ་སྦྱོང་བརྡར་ག་ཚོད་ཤུགས་ཆེ་བྱས་པ་ཡིན་ན་འདི་གམ་ཞིག་ཡར་རྒྱས་ཤིག་འགྲོ་གི་འདུག་ཡར་རྒྱས་འགྲོ་ཡ་དེ་ལ་གཙོ་བོ་དེ་བཤད་རྒྱུ་གི་དྲན་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། བཤད་རྒྱུ་གི་ག་རེ་བྱེད་དགོས་རེད། རང་བཞིན་གྱི་ཁོ་རང་གི་དྲན་པ་ཉར་བསྡད་མང་པོ་ཅིག་དེ་ཚོ་ཡིན་ན་ད་བཤད་རྒྱུ་གི་དྲན་པ་དེ་དམིགས་བསལ་ཁ་ནས་བཤད་ཡ་ཅིག་ག་ཡོད་མ་རེད་བ། བཤད་ཐུབ་ཀྱི་ཡོད་མ་རེད་ང་རང་ཚོ་རེད་བ། ཡིན་པ་ཡིན་ན་ཡང་ད་འདི་གི་དཔེ་མཚོན་འདྲ་བོ་ག་རེ་ཡོད་ལབ་ན་ད་ངས་ལབ་སོང་ལུས་རྩལ་དང་ཅིག་རྩེད་མོ་དེ་ཚོ་ཡིན་པ་ན་ག་ཚོད་མང་ང་རྩེ་བ་ན་ཡར་རྒྱས་འགྲོ་ཡ་གཙོ་བོ་ག་རེ་བཤད་རྒྱུ་གི་དྲན་པ་ཞིག་ཡོད་རེད། ཨ་ནི་དཔེ་མཚོན་གཞན་པ་ཁ་ཤས་ག་རེ་ཆགས་བསྡད་ཡོད་རེད་ལབ་ན་དཔེར་ན་ཡོད་ན་མེད་ན་འདྲ་བོ་ཁ་ཤས་ཤིག་ལབ་པ་ཡིན་ན། རྐང་འཁོར་བཏང་། ཆུ་རྐྱལ་རེད་བ། རྐྱལ་རྒྱག་གི་རེད་བ་ང་ཚོ། རྐྱལ་རྒྱག་དང་རྐང་འཁོར་བཏང་། འདི་ཚང་མ་ག་རེ་བཤད་རྒྱུ་གི་དྲན་པ་ཉར་བསྡད་ཡོད་རེད། ཁྱོད་རང་རྐང་འཁོར་བཏང་བའི་སྐབས་སུ་རྐང་འཁོར་སྒང་ཞོན་པ་དང་ཏག་ཏག་མ་རིལ་བ་ཞིག་འགྲོ་ཐུབ་ཡས་ཅིག་ཡོད་རེད་བ། དང་པོ་ག་རེ་བཤད་རྒྱུའི་དྲན་པ་མེད་དུས་ཨ་ནི་ཁོ་ག་རེ། སྦྱོང་བརྡར་བྱས་བྱས་བྱས་ག་ལེ་ག་ལེ་ཁ་ཕྱོགས་བཤད་རྒྱུ་གི་དྲན་པ་ཉར་ཡོང་གི་རེད། ཨ་ནི་དེའི་རྗེས་ལ་དུས་ཚོད་ག་ལ་གང་འཚམ་རྗེས་ལ་ཏག་ཏག་ཞོན་ཐུབ་ཡ་དེ་ཚང་མ་ག་རེ་བཤད་རྒྱུ་གི་དྲན་པ་རེད་བ། ད་གང་ལྟར་དྲན་པ་ལ་རིགས་མང་པོ་ཡོད་རེད་རེད་བ། ད་ད་ལྟ་ང་རང་ཚོ་སྐད་ཆ་བཤད་བསྡད་དེ་ག་རེ་ཀླད་པ་ཆ་ཤས་མཚོ་འདབ་མ། Hippocampus། ཁོ་གཙོ་བོ་འབྲེལ་བ་ཆགས་ས་དེ་ག་པ་ལ་ཆགས་བསྡད་ཡོད་རེད། བརྟན་འཛིན་གྱི་དྲན་པ། རེད་བ། ད་བརྟན་འཛིན་གྱི་དྲན་པ་ཡང་ནང་ལོགས་ལ་འཛུལ་བ་ཡིན་ན་ཡང་བརྟན་འཛིན་དྲན་པ་ག་རེ་ལ་འབྲེལ་བ་ཤུགས་ཆེ་ཡ་ལབ་དུས་བརྟན་འཛིན་གྱི་དྲན་པ་གསར་རིགས། རེད་བ། ད་གསར་རྙིང་ཁྱད་པར་ཡོད་རེད་བ། ཁྱོད་རང་ལོ་གཉིས་གསུམ་སྔོན་ལ་དྲན་པ་གསར་པ་སླེབས་རྒྱུ་གཅིག་དང་། ཡང་ལོ་10་20་སྔོན་གྱི་ཡང་བརྟན་འཛིན་དྲན་པ་རེ་ཡོད་རེད་བ། བརྟན་འཛིན་གྱི་དྲན་པ་གསར་ར་དང་བརྟན་འཛིན་གྱི་དྲན་པ་རྙིང་བ་རེད་བ། གསར་ར་ལབ་དུས་སྐབས་སུ་ཟླ་བ་ཁ་ཤས་འགྲོ་རྒྱུ་ཡིན་སྲིད་པ་རེད། ལོ་གཅིག་གཉིས་འགྲོ་རྒྱུ་ཡིན་སྲིད་པ་རེད་བ། བརྟན་འཛིན་གྱི་དྲན་པ་རྙིང་བ་ལབ་དུས་དཔེ་ལོ་10་འགྲོ་ཚར་རྒྱུ། ལོ་20་འགྲོ་ཚར་རྒྱུ། རེད་བ། ད་གང་ལྟར་མཚོ་འདབ་མ་ལབ་དུས་སྐབས་སུ་ཁོ་འབྲེལ་བ་ཆགས་ཡ་དེ་གཙོ་བོ་ག་རེ་དང་འབྲེལ་བ་ཆགས་བསྡད་ཡོད་ལབ་དུས་བརྟན་འཛིན་གྱི་དྲན་པ་གསར་ར་རིགས་ད་འདི་གི་བསྟི་གནས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཁོ་གི་ལས་ཀ་གལ་ཆེ་ཤོས་གཞན་པ་ཅིག་ག་རེ། ཁོས་ག་ཅིག་རེད། ཡུལ་འཛིན་གྱི་དྲན་པ་དེ་ཕར་བརྟན་འཛིན་དྲན་པ་ལ་བསྒྱུར་ཡས། འདི་གི་ལས་ཀ་བྱེད་མཁན་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། ག་རེ་ཡིན་པ་ཡིན་ན་ང་རང་གནས་ཚུལ་ག་འདྲས་ཅིག་ཡིན་པ་ཡིན་ན་ག་རེ་དང་པོ་ཡུལ་འཛིན་གྱི་དྲན་པ་རེད་བ། ཁོ་ག་རེ་ཀླད་པ་ནང་ལ་དུས་ཡུན་ཐུང་ཐུང་ཅིག་རིང་ག་བསྡད་དགོས་རེད། ག་ལེ་ག་ལེ་ད་སོ་སོ་འབྲེལ་བ་ཤུགས་ཆེ་ཡ་ཆགས་བསྡད་ས། ཡང་ན་སོ་སོ་ག་རེ་སྙིང་ཉེ་ཡ་ཆགས་བསྡད་ས། ཡང་ན་སོ་སོ་ལ་གནས་ཚུལ་དེ་གལ་ཆེ་ཡ་ཆགས་བསྡད་རེད་བ། གོམས་འདྲིས་ཐེབས་མ་བསྡད། གང་ལྟར་ག་ཅིག་རེད། ཡུལ་འཛིན་གྱི་དྲན་པ་རིགས་ཁ་ཤས་ཅིག་ཨ་ནི་བརྟན་འཛིན་གྱི་དྲན་པ་ཆགས་འགྲོ་གི་རེད། གང་ལྟར་ད་ཡུལ་འཛིན་གྱི་དྲན་པ་དེ་བརྟན་འཛིན་དྲན་པ་ལ་བསྒྱུར་ཡའི་ཆེད་དུ་ལ་མཚོ་འདབ་མ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། བྱས་ཙང་ད་འདི་དང་འབྲེལ་བའི་སྒྲུང་ཅིག་རེད། ད་དེ་ངས་པར་རིས་དང་ཀླད་པའི་གི་པར་རིས་ཅིག་སྤྲད་བཞག་རེད། མི་གཅིག་གི་པར་རིས་དང་ཀླད་པའི་པར་རིས། དེ་མི་དེ་གི་ཀླད་པ་པར་རིས་རེད། ད་མི་དེ་ལ་ད་ང་རང་ཚོ་དབང་རྩ་ནང་ལོགས་དྲན་པ་སྐད་ཆ་བཤད་པའི་སྐབས་སུ་ད་གནས་ཚུལ་འདྲ་བོ་དང་སྒྲུང་བཤད་ཡ་ཡོད་ན་མེད་ན་ཅིག་ཆགས་བསྡད་རེད། མི་དེ་མིང་ད་ཚུར་ཅིག་དང་བསྡུས་བཞག་པ་ཡིན་ན། དབང་རྩ་ནང་ཁོ་ལ་ཤུགས་ཆེ་ཅིག་ན་HM་ལབ་དེ་རེད། ཨིན་ཇི་ནང་ཡིན་ན། ཨིན་ཇི་མིང་བསྡུས་བཞག་རྒྱུ་རེད་བ། ཕལ་ཆེར་ཁོ་མིང་ཧེན་རི་གུ་སི་ཏཱབ་རེད་ཅིག་ཡིན་པ་ཡོད་རེད་བ། ཧེན་རི་གུ་སི་ཏཱབ་ཨ་ནི་མོ་ལེ་སན་རེད་ཅིག་རེད་བ། གང་ལྟར་ད་ཁོ་ལ་ཡོངས་གྲགས་ཀྱི་ག་རེ་ལབ་དེ་རེད། HM་ལབ་ནས་མིང་ཡར་བསྡུས་བཞག་རེད། ཨིན་ཇི་མིང་ཅིག་རེད་བ། ད་HM་དེ་ག་རེ། ཁོ་ལ་ན་ཚ་སྡུག་ཅག་ཅིག་ཡོད་རེད། ན་ཚ་དེ་ག་རེ་ང་རང་ཚོ་རྒྱལ་གཟེར་ལབ་ཀྱི་འདུག་བ། ད་ང་རང་ཚོ་བོད་ཡིག་ནང་ཐ་སྙད་དེ་རྒྱལ་གཟེར་ལབ་བསྒྱུར་འདུག་བ། ཨིན་ཇི་ནང་ཡིན་ན་སི་ཇར་ལབ་འདུག་བ། སི་ཇར་དེ་སྤྱིར་བཏང་ག་རེ་ལབ་དགོས་རེད། ད་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ནང་འདི་རེད། ཁ་ཤས་ཀྱིས་གྲིབ་གནོན་འདྲ་བོ་ལབ་ཀྱི་ཡོད་བ། ང་ཚོ་གྲིབ་གནོན་འདྲ་བོ། ཡང་ཁ་ཤས་ཀྱིས་ད་ཁ་སོ་ད་དེ་སྡུག་ག་འདྲ་བོ་ཅིག་ལབ་པ་ཡིན་ན་གཟའ་རྒྱག་ཡ་འདྲ་བོ་འདྲ་མི་འདྲ་ལབ་ཀྱི་ཡོད་བ། གང་ལྟར་འདི་གི་ན་ཚ་དེ་སྐད་ཆ་བཤད་དགོས་རེད། རྒྱལ་གཟེར། རྒྱལ་གཟེར་ལབ་དུས་ཐ་སྙད་ཟེར་བ་དང་རྒྱལ་འགྲོ་ཡ། ད་གང་ལྟར་ན་ཚ་དེ་གི་ག་ཅིག་རེད། དབང་རྩ་དང་འབྲེལ་བ་གི་ན་ཚ་ཡོད་ཕྱིར། ཁོ་ཕོག་ཡོང་དུས་སྐབས་སུ་ད་གཟུགས་པོ་ཧང་སང་དཀྲུག་དཀྲུག་ཤུགས་ཆེན་པོ་བཏང་། ཨ་ནི་ལས་ཀ་སྐོར་བྱེད་ཐུབ་མ། ད་ཁོ་འདྲ་བོ་ཅིག་ན་HM་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་འདི་ན་ཚ་དཔེ་སྡུག་ཅག་རེད། རྒྱལ་གཟེར་གྱི་ན་ཚ་དཔེ་ཁོ་ཛ་དྲག་པོ་ན་བསྡད་ཡོད་རེད། ཛ་དྲག་པོ་ན་དུས་ག་ཅིག་རེད། ཁོ་རང་ནམ་རྒྱུན་དུ་ལས་ཀ་བྱེད་ཐུབ་ཀྱི་མ་རེད། ཨ་ནི་ག་སོགས་རེད། ད་གང་ལྟར་ཉིན་རེའི་བྱ་གཞག་ནང་ལོགས་ལ་ཅིག་ལས་ཀ་སྒྲུབ་བསྡད་མང་པོ་ཅིག་ན་ཚ་གི་རྐྱེན་པས་ཁོ་རང་ཏག་ཏག་བྱེད་ཐུབ་མ་རེད། བྱས་ཙང་ག་རེ་བྱས་རེད། ཁོ་རང་ལོ་27་ཟིན་པའི་སྐབས་སུ་ལ་གཤག་བཅོས་ཤིག་བཏང་ ག་སོགས་རེད། ཐག་གཅོད་བྱེད་རེད། གཤག་བཅོས་དེ་ནང་ལ་གཙོ་བོ་ག་རེ་རེད་ལབ་དུས་ཨ་ནི་མཚོ་གཏའ་མ་དེ་མེད་པ་བཟོ་དགོས་རེད་བ། གཤག་བཅོས་དེ་ནང་ལ་མཚོ་གཏའ་མ་དེ་བཀོག་བཞག་དགོས་རེད། བྱས་ཙང་འདི་རེད། ཀླད་པའི་པར་རིས་དེ། ཀླད་པའི་པར་རིས་དེ་ག་འདྲ་རེད། ཀླད་པ་ང་རང་ཚོ་མདུན་ནས་འདི་ཕར་གཏུབ་བཞག་པ་ཡིན་ན། ཨ་ནི་ལམ་སང་མཐོང་ཡ་ཡོད་རེད་བ། འདི་གི་པར་རིས་དུ་ཆགས་བསྡད་རེད་བ། མདུན་ནས་མར་གཏུབ་པ་ཡིན་ན། གཏུབ་ནས་འདི་གལ་སྲིད་ཆ་ཤས་རྡོག་རྡོག་ཅིག་ཁ་ཐུག་ཡར་འཐེན་པ་ཡིན་ན། ད་འདི་གི་པར་རྒྱག་སྟངས་ཆགས་བསྡད་རེད་བ། ནམ་རྒྱུན་མི་ཡོད་ན་མཚོ་གཏའ་མ་དེ་དེ་ལ་ཡོད་རེད་བ། དེ་བརྒྱངས་བཞག་འདུག་བ། ད་ཨེལ་ཆེམ་འདྲ་བོ་ཞིག་ན་གཤག་བཅོས་དེ་བཏང་བའི་རྐྱེན་པས་མཚོ་གཏའ་མ་དེ་མར་བཀོག་བཞག་རེད། ཁོག་སྟོང་རེད་ད། རེད་བ། ད་བཀོག་ཚར་བའི་རྗེས་ལ་ག་རེ་བྱེད་རེད་ལབ་དུས། ཁོ་རང་བརྒྱལ་གཟེར་གྱི་ན་ཚ་དེ་བཅོས་ཐུབ་རེད། གཤག་བཅོས་རྐྱེན་པས་དྲག་རེད། དྲག་པ་ཡིན་ན་ག་རེ་བྱེད་རེད་ལབ་དུས། ཁོ་རང་གི་དྲན་པ་དེ་རྦད་ཉམས་རེད། རེད་བ། དྲན་པ་དེ་ཡང་ཉམས་སྟངས་ཉམས་ལུགས་དེ་མི་འདྲ་བ་རེད། དྲན་པ་ཆ་ཚང་ཉམས་ཡོད་མ་རེད། དྲན་པ་ག་རེ་བྱེད་རེད། དྲན་པ་རིགས་ཁ་ཤས་ཅིག་དཔེར་ན་ཁོ་རང་ཆུང་དུས་སྐབས་སུ་གི་དྲན་པ་མང་པོ་ཅིག་ཁོ་རང་ཀླད་པ་ནང་མུ་མཐུད་ནས་གནས་ཡོད་རེད་བ། ཡང་ག་རེ། ད་དྲན་པ་གསར་པ་ཆགས་ཐུབ་ཀྱི་མ་རེད། ཁོ་རང་གཤག་བཅོས་བཏང་པ་ཡང་ཅིག་དྲན་གྱི་མ་རེད་ད། རེད་བ། ཉེ་ཆར་དྲན་པ་གསར་པ་དང་ད། མི་གསར་པ་ཅིག་ཐུག་པ་ཡིན་ན་ཁོ་རང་ངོ་ཤེས་ཀྱི་མ་རེད། ད་ལྟ་ད་ཆ་བརྗེད་འགྲོ་གི་རེད། ས་ཆ་ཅིག་ལ་འགྲོ་བ་ཡིན་ན་ད་ལྟ་ད་ལྟ། དེ་ས་ཆ་དེ་ལ་འགྲོ་གི་ཡོད་པ་དང་སླེབས་པ་ཅིག་ཁོ་རང་བརྗེད་འགྲོ་གི་རེད་བ། ད་བྱས་ཙང་དེ་འདྲས་ཀྱི་ན་ཚ་ཁོ་ལ་གསར་པ་ཅིག་སླེབས། དེ་ཧ་གོ་དུས་ཨང་ག་ལེ་ག་ལེ་ཨ་ལས་ཚན་རིག་པ་དེ་ཚོ་གིས་བརྟག་དཔྱད་བྱས་ནས་ད་མཚོ་གཏའ་མ་དེ་ད་ཁོ་རང་སྤྱིར་བཏང་གཤག་བཅོས་བཏང་ཚར་སྐབས་སུ་ག་རེ་དྲན་པ་དང་འབྲེལ་བ་ཡོད་པ་ཅིག་ད་ཧ་གོ་གི་རེད་དེ། ཡིན་པ་ཡིན་ན་ཁོས་ཀྱི་ལས་ཀ་བྱེད་སྟངས་བྱེད་ལུགས་མཚོ་གཏའ་མ་གི་ལས་ཀ་བྱེད་སྟངས་བྱེད་ལུགས་དཔེ་རྒྱས་ཤིང་རྒྱས་པ་ཧ་གོ་མ་རེད། བྱས་ཙང་ད་ཁོ་ལ་ན་ཚ་གཤག་བཅོས་མཚོ་གཏའ་མ་བཀོག་པའི་རྐྱེན་པས་ཨ་ནི་དྲན་པ་འབྲེལ་བའི་ན་ཚ་ཅིག་སླེབས་རེད་བ། དྲན་པ་འབྲེལ་བའི་ན་ཚ་དེ་སླེབས་པ་ནས་བྱས་ནས་ཁོ་རང་ཚོ་ག་རེ་མཚོ་གཏའ་མ་ལ་ཨ་ནི་བརྟག་དཔྱད་བྱེད་འགོ་བཙུགས། དེ་རྗེས་ལ་ག་རེ་རྙེད་སོན་བྱུང་ལབ་དུས། ཡུལ་འཛིན་གྱི་དྲན་པ་དེ་རྟེན་འཛིན་གྱི་དྲན་པ་ལ་འགྱུར་བའི་ཆེད་དུ་ལ་མཚོ་གཏའ་མ་དེ་ངེས་པར་དུ་དགོས་འདུག་འདི་ཧ་གོ་རེད་བ། བྱས་ཙང་ངས་སྐད་ཆ་བཤད་པ་དེར། ཡུལ་འཛིན་གྱི་དྲན་པ་ལབ་དུས་short term memory རེད་བ། དྲན་པ་ག་འདྲས་ཕྱིན་པ་ན་དང་པོ་ཡུལ་འཛིན་གྱི་དྲན་པ་ཆགས་དགོས་ར། ཁོ་ཀླད་པ་ནང་ལ་དུས་ཚོད་དུས་ཡུན་ཆུང་ཆུང་ཐུང་ཐུང་བྱེད་རིང་ག་ལ་གནས་དགོས་རེད། འདི་ག་ལེ་ག་ལེ་ག་རེ་སོ་སོ་འབྲེལ་བ་ཤུགས་ཆེ་ཡ་ཆགས་བསྡད་ཡ་གི་གནས་ཚུལ་ཁ་ཤས་དེ་ག་རེ་ཀླད་པ་ནང་གནས་ཚུལ་འདི་སྐོར་ལ་དྲན་པ་དེ་ཤུགས་ཆེ་ཡ་ཉར་གྱི་རེད་བ། འདི་ག་ལེ་ག་ལེ་ག་ཆགས་དགོས་རེད། རྟེན་འཛིན་དྲན་པ་ཆགས། ད་གང་ལྟར་ཁོ་ནང་ལོགས་ལ་མཚོ་གཏའ་མ་དེ་བཀོག་པའི་རྐྱེན་པས་ག་ཆགས་རེད། ད་ཡུལ་འཛིན་གྱི་དྲན་པ་དེ་རྟེན་འཛིན་དྲན་པ་ཆགས་ཐུབ་ཀྱི་མ་རེད། བྱས་ཙང་ཡུལ་འཛིན་དྲན་པ་ལབ་དུས་ཁོ་དུས་ཡུན་ཐུང་ཐུང་ཞིག་རེད་ག་མ་གཞི་ཀླད་པ་ནང་གནས་ཀྱི་མེད་དུས། བྱས་ཙང་ད་ཁོ་ག་རེ། མི་གསར་པ་ཐུག་པ་ཡིན་ན་ཁ་ལག་ཟ་བ་ཡིན་ན་གང་ལྟར་འདི་ཚང་མ་ཟ་བའི་དྲན་པ་ཁོ་རང་ཡོད་མ་རེད། ད་འདི་ན་ཚ་དེ་ལ་དེ་དྲན་པ་ཉམས་ཡག་གི་ན་ཚ་དེ་ལ་ཨིན་ཇི་ནང་ཡིན་ན་anterograde amnesia ལབ་ཡོད་རེད། anterograde ལབ་དུས་ག་ལབ་དགོས་རེད། ད་ནི་མ་འོངས་ལ་ལབ་དགོས་རེད། ད་དུས་ཚོད་སྐད་ཆ་བཤད་དགོས་རེད། རྙིང་པ་དེ་ཚོ་ཀླད་པ་ནང་བསྡད་པ་བྱས། རྙིང་པ་རྙིང་པ་དེ་ཚོ། ད་ཉེ་ཆར་དྲན་པ་གསར་པ་ཆགས་རྒྱུ་དང་། ད་ནས་བཟུང་དྲན་པ་གསར་པ་རིགས་ད་ཆགས་ཡ་མང་པོ་ཅིག་ཡོད་རེད་བ། དུས་ཚོད་དེ་ག་ཚོད་རེད། དུས་ཚོད་ཡོང་བཞིན་པ་ནང་ལོགས། ད་འདི་ཚང་མ་ག་ཚོད་རེད། འདི་ཚང་མ་ནང་ལོགས་ལ་དྲན་པ་དེ་ཁོ་རང་ཉར་ཐུབ་ཀྱི་ཡོད་མ་རེད། བྱས་ཙང་ག་རེ་ཁོ་མི་གསར་པ་ཅིག་ཐུག་ན་ད་ལྟ་ད་ལྟ་བརྗེད་འགྲོ་གི་རེད། ད་ག་རེ་ཡིན་ན་ད་ལས་ཀ་མང་པོ་ཅིག་ག་རེ་ད་ལྟ་ད་ལྟ་བྱས་ནས་བརྗེད་འགྲོ་གི་རེད། གཤག་བཅོས་བཏང་རྒྱུ་ཡང་ཅིག་གིས་ཁོ་རང་དྲན་གྱི་ཡོད་མ་རེད། གང་ལྟར་འདུག་བྱས་ནས་ད་ཁོ་ལ་ན་ཚ་དེ་ཕོག་སྐྱོན་བྱུང་བ་ལ་བརྟེན་ནས་མཚོ་གཏའ་མ་གི་བྱེད་ལས་སྐོར་ལ་ཁོ་རང་ཚོ་དབང་རྩ་ཚན་རིག་པ་དེ་ཚོ་གིས་རྙེད་སོན་མང་པོ་ཞིག་བྱེད་ཐུབ་པའི་གནས་ཚུལ་རེད་བ། བྱས་ཙང་ཁོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད།